Hello, नमस्ते, བཀྲ་ཤིས་བདེ་ལེགས། I hope आप सब अच्छे होंगे। རྣམ་པ་ཚོ་ཚང་མ་བདེ་ཡོད་ཀྱི་རེད་ནི། ཨ་ཅག་དེ་པི་ཀ་ཡང་བདེ་བོ་བདེ་རྐྱང་ཡིན། First of all तो I hope मेरे सभी टिबेटन फ्रेंड्स ने दलाई लामा जी का बर्थडे जो था འཁྲུངས་སྐར वो बहुत अच्छे से सेलिब्रेट किया होगा। ང་ཧ་འོས་རྣམ་པ་ཚོ་ཨ་ཞི་འཁྲུངས་སྐར་ཉིན་མོ་དེ་དཔེ་ཡག་པོ་འགྲོ་ཡོད་ཀྱི་རེད། ཨ་ནི་རི་སེན་ཊི་ལི་ངའི་པཱ་ལགས་སྤི་ཏི་ལ་འགྲོ་ས། སྤི་ཏི་ལ་འགྲོ་ནས་ངའི་པཱ་ལགས་ངའི་ཆེད་དུ་རྔན་པ་འཁྱེར་སླེབས་ཤག་རྔན་པ་ག་རེ་འཁྱེར་སླེབས་ཤག་གིཕ་ཊི་ག་རེ་འཁྱེར་སླེབས་ཤག་འོ་དེ་ངས་རྣམ་པ་ཚོ་མཉམ་དུ་ཤེར་བྱེད་དགོས་བསམ་སོང་། मैं सच बताऊं तो बचपन में भी पापा जब भी मतलब कहीं जाते थे तो हमारे लिए गिफ्ट लाते थे। तो कई बार क्या होता था कि हमें पापा की चीज़ें पसंद नहीं आती, तो धीरे धीरे उन्होंने क्या किया, लाना ही बंद कर दिया हमारे लिए कुछ भी। ངའི་པཱ་ལགས་དུས་ཚོད་རིང་པོ་རིང་པོ་ནེག་སི་མི་འདུག་ནང་མི་ཆེད་དུ་གིཕ་ཊི་འཁྱེར་སླེབས་ཤག་སྐད་ཆ་དྲང་པོ་བཤད་ན་ནང་མི་ཆེད་དུ་ག་རེ་གུ་འཁྱེར་སླེབས་མི་འདུག་ངའི་པཱ་ལགས་ཀྱིས། ཅོ་ཅོ་ལབ་ཅོ་དེ་པི་ཀ་ཁྱོད་ཆེད་དུ་གཅིག་པོ་གཅིག་པཱ་ལགས་མི་འདུག་རྔན་པ་འཁྱེར་སླེབས་ཤག་ལབ་ཟེར། ཁྱོད་ནང་ཤོག་ལབ་ཟེར། སེ་ཊར་ཌེ་པ་པ་གི་པ་རི་ལབ་ཤག་འོ་འདི་རེད་ནི། ང་ཨེ་འདྲ་ཨེགས་པེག་ཊི་བྱེད་ཀྱི་མེད། གལ་སྲིད་ནང་མི་འགྲོ་ན་མི་འདུག་འཁྱེར་སླེབས་འགྲོ། ནང་མི་ཁོང་ཚོ་མི་འདུག་ཨེན་ཇོའི་བྱེད་སླེབས་ན། དུས་ཚོད་ཡག་པོ་སི་པེན་ཌི་བྱེད་སླེབས་ན་འོ་འདི་ཡག་བྱུང་གི་རེད་བསམ་གྱི་ངས། ཨ་ནི་ཨན་ཨེགས་པེག་ཊེཌ་ལི་པཱ་ལགས་ངའི་ཆེད་དུ་རྔན་པ་འཁྱེར་སླེབས་འདུག་རྔན་པ་འདི་ག་རེ་ལབ་ན། སྐད་ཆ་དྲང་པོ་ལབ་ན་ངས་རྣམ་པ་ཚོ་མཉམ་དུ་འདི་ཤེར་བྱེད་འདོད་ཡོད་ལབ་ཟེར། འོ་བཞིན་ངས་བི་ཌིའོ་འདི་བཟོས་ཤག་ཡིན་པ། དེ་དང་ཤོས་དེ་ངས་ག་རེ་སྟོན་དགོས་ར། སྟོན་ཤག་ར། དེ་ཀི་ཅེན་ཀི་ཅེན། ངའི་པཱ་ལགས་ཡོད་ཁྱོད་ཚོ་ད་ལོ་བཏང་ངམ་དེ་དུས་ཚོད་རིང་པོ་ནེག་སི་པཱ་ལགས་ཅིག་འཁྱེར་སླེབས་ར། ང་དགའ་ཐག་ཆོད་དྲང་པོ་བཤད་ན། དེ་ག་བྲིས་འདི་ལ། སེན་ཊར་ལ་བྲིས་ཤག་ཇུ་ལེ། ཨ་ནི། ཟུར་ལ་ཨོཾ་མ་ཎི་པདྨེ་ཧཱུྃ། བོད་སྐད་ཐོག་ནས་ཡང་བྲིས་ཤག་ཨིང་ལིཤ་ཐོག་ནས་ཡང་བྲིས་ཤག་འདི་ག་རེ་ལབ་པ། Keychain plus watch। मैं सच बताऊं, ये बहुत ज़्यादा क्यूट है। इसको मैं अगर यहाँ से प्रेस करती हूँ ऊपर से, तो ये इस तरह से ओपन हो जाती है। और ये वॉच है, अंदर से ये वॉच है और इस तरह से तो ये की चेन है। तो ओनली ये अकेला नहीं है। འདི་མཉམ་དུ་ག་རེ་འདུག་ལབ་ན། དེ། པཱ་ལགས་ཡོད་ཁྱོད་ཚོ་ད་ལོ་ད་ང་ཨུན་ནུ་གོ་ར། པཱ་ལགས་མི་འདུག་ང་ལ་གིཕ་ཊི་སྤྲད་པ་ད་ང་དགའ་ཐག་ཆོད་སོང་། ཨུན་ནུ་གོ་ར། ལི་ཊ་ར་ལི་དགའ་ཐག་ཆོད་སོང་ང་། ཀི་ཅེན་མཉམ་དུ་པཱ་ལགས་ཀྱིས་འདི་འཁྱེར་སླེབས་ཤག་ཡོད་སྙིང་རྗེ་མོ་འདུག་ཨ་ནི་ཨེ་འདྲ་ཆུང་ང་ཞུ་ར། འདི་གཉིས་མི་སྲིད་གཅིག་ཡོད། པཱ་ལགས་ནང་མི་ཆེད་དུ་འཁྱེར་སླེབས་ཤག་ར། ཨ་ནི་ངའི་བྷ་བི་ལབ་ཅོ། ये सब दीपा दीदी को दे दो, उनको ये बहुत पसंद है ལབ་ཅོ། བོད་པ་ཞིག་གུཌ་ལག་སའིན་ཡོད། འོ་འདི་མི་སྲིད་གཅིག་ཡིན་བསམ་སྲིད། དྲན་པ་ད་གསོས་མི་འདུག་རྣམ་པ་ཚོས་ང་ལ་ཀོ་མེན་ཊི་བྱས་ན་འགྲིག་རེད། འདི་གུཌ་ལག་སའིན་ཡིན་ན་ཕལ་ཆེར། གུཌ་ལག་སའིན་ཡིན་ན་གུཌ་ལག་སའིན་ག་འདི་འདི་རེད། འོ་འདི་ང་ལ་ཀོ་མེན་ཊི་བྱས་ན་འགྲིག་རེད། འདི་ཡོད་སྙིང་རྗེ་མོ་འདུག་ང་ཚོ་ཅིག་ལེན་ལོཌ་ཡོད། འོ་འདི་དེ་སི་ཊི་རིག་ཊི་ཡོད་ར། སྲིད་པའང་གང་བྱུང་མང་བྱུང་རྒྱག་ཡོད་མ་རེད། ཡིན་ན་ཡང་ངས་ཐབས་ཤེས་བཏང་དགོས་ད། ག་བ་རེ་ཅིག་བཞག་དགོས་ཡོད་མེད་འོ་འདི་ཐབས་ཤེས་བཏང་དགོས་ད་ངེད་ཀྱིས། ཨ་ནི། དེ་ལ་ད་ག་བྲིས། དེ་ཧེ་ཌིང་ད་ཀམ་པེ་ཤན་རེད་ཤག་ར། ཨ་ནི་ཨེན་ཌི་ལ་ག་བྲིས་ལབ་ན། HH the 14th Dalai Lama། ད་ཨོ་བི་ཡས་ལི་འདི་ནང་ལ་མི་འདུག་གོང་ས་མཆོག་གི་མེ་སེ་ཇི་ཀམ་པེ་ཤན་སྒང་ལ་མེ་སེ་ཇི་ཡོད་ར། འོ་འདི་གང་ཟག་རེད་བསམ་གྱི་འདུག Usually a concept of compassion or love refers to the feeling of closeness we have with our friends and loved ones. Sometimes compassion also carries a sense of pity. This is wrong. Any love or compassion which entails looking down on the other is not genuine compassion. To be genuine, compassion must be based on respect for the other and on the realization that others have the right to be happy and overcome suffering just as much as you. On the basis, since you can see that others are suffering, you develop a genuine sense of concern for them. འདི་བྲིས་འདི་ལ། དཔེ་ཡག་པོ་འདུག་མེ་སེ་ཇི་ཡོད་ཡག་པོ་འདུག་ཨ་ནི། འདི་ག་རེ་ཞིག་ལབ་པས། Smile Tabo Spiti Valley། འདི་གཡས་གཡོན་ལ་ཡང་འདི་གུཌ་ལག་སའིན་ཡིན་བསམ་སོང་ར། བཀྲ་ཤིས་རྟགས་བརྒྱད་ལབ་ཡོད་བསམ་སོང་། ཧོ་བཀྲ་ཤིས་རྟགས་བརྒྱད། འདི་ནང་མེ་སེ་ཇི་ག་རེ་ཞིག་ལབ་ན་སི་མའིལ་ལབ་ཤག་ཡོད། Smiling is the best way to face every problem, to crush every fear, to hide every pain. The Buddha. Tabo Spiti Valley. ཨ་ནི་འདི་བི་ཌིའོ་ནང་འདི་ག་རང་ཡིན། ང་ཨུན་ནེ་གོ་ར། एक्चुअली मेरा बहुत ज़्यादा मन था कि मैं आप लोगों के साथ ये वीडियो शेयर करूं। मेरे पापा ने ये बहुत ही प्यारे मतलब गिफ्ट जो है स्पीति से मेरे लिए लाए हुए थे, तो मुझे मन था कि आप लोगों के साथ शेयर करूं। ཨ་ནི་རྣམ་པ་ཚོ་ཡ་ཨ་ཅེ་དེ་པི་ཀ་ཅིག་བི་ཌིའོ་ནང་འགྲིག་ཡོད་ན་ལའིཀ་བྱེད་རོགས་གནང་། ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་ཕེ་མི་ལི་ཕི་རེན་ཌི་མཉམ་དུ་མང་ཙམ་ཤེར་བྱེད་རོགས་གནང་། ཨ་ནི་འདི་བི་ཌིའོ་འདི་དེ་ག་རང་མཚམས་འཇོག་མགྱོགས་པོ་རང་ཐུག་གོ་ནེག་སི་ཊི་བི་ཌིའོ་ནང་ལ། Till then, take care, bye bye.